ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། Bahnhof, Basel Bahnhof. ཆུ་ཚོད་8་པ་ཟིན་ཤག་ཆུ་ཚོད་8་པ་ཟིན་ཤག་ད་ཕ་གི་ལ་ཆུ་ཚོད་10་དང་ཕྱེད་ཀ་ཏག་ཏག་སླེབས་ཀྱི་འདུག་ང་ཚོ་བ་སི་ནས་ཌའི་རེག་ལུ་ག་ནོ། དེ་ལ་སུ་ཡོད་རེད། དེ་ལ། བཀྲ་ཤིས་བདེ་ལེགས། དེ། ནོར་བསམ་ཤེས་ཡོད་ད། ཇ་ཁྱེར་ང་ཚོ་ཇ་མངར་མོ་བོད་ཇ། གཙང་མ་ཁྱེར་འགྲོ་དེར་དེ་རྐང་པ་རྐྱང་ཅིག་ཚིག་གི་དེ་ཞི་ལྷོད་ལྷོད་བྱས་ནས་ནང་ལ་སླེབས་ཡིན་པ་འགྲོ། ག་པར་འགྲོ་ཡིན་ད་ཁྱོད་གཉིས། ཨེན་ཚོ་ལ་ད་ཅིག་ག་པར་འགྲོ་ག་ཨེན་ཚོ་དེ། ག་རེ་ཉོ་ཡིན་ལ་ད། ཨོ། དེ་རིང་ཨེན་ཚོ་ག་ཅིག་ཐག་རེད་འདུག་ད་དེ་རིང་། སྦྱིན་བདག་སུ་རེད། སྦྱིན་བདག་སུ་རེད། སྦྱིན་བདག་ལབ་ན། སི་པོན་སར་སུ་རེད། Sponsored by. སི་པོན་སར་ཁྱོད་རང་རེད་ཀྱི་མ་མི་རེད་པ་པི་རེད། ཨ་མ་སི་པོན་སར། ཨ་མ་ཨ་ཕ་ར། ཨོ། ཨ་ནི་གཞན་པ་ག་རེ་ཉོས། ཚང་མ་ཁྱོད་གཉིས་ནས་འདི་ཕོར་པ་ར་ཅིན་ལེན་པའི་ག་པར་ག་པར་འགྲོ་ཡིན་པས། ཨེན་ཚོ། ཨ་ཡ་ཕུ་སི་བོལ་ཤུས། ཨ་ཧ། ཨོ། གཞན་པ། ཨ་ཧ། ད་དེ་ཆུ་ཁྱི་ནི་གཉིད་ཤོར་དུ་བྱེད་ད་ག་རེ་དགོང་དག་ཉལ་མེད། དང་པོ་འོ་ད་གློག་ཞུ་གེས་ལས་དེ། ཙོག་ཙོག་རུ་ཉལ་དེ་ལས། ཆུ་དེ་ད་ད་ད། བྷི་རེག་ཕ་སི་ར་མ་སི་ལས་གཉིད་ཤོར་དུ་བྱེད་དེ་ཟ་ཚར་ད་ཟ། ཆུ་ཁྱི་དེ་ཀི་འདུག་ག་དེ་དེ་ཡོད། ཆུ་ཁྱི་འདུག་ལས་ར་ནང་ཚོ་ལས། ཝའོ། གང་རྒྱ་ཞེ་ར་རེད་དེ། ད་དེ་ཡང་ཚོ་དེ་ས་ཁྱིམ་དུ་འོང་དུ་ད་དེ། Eating time, breakfast. གནམ་གཤིས་ཡག་ལུ་ག་ནོ་ལས། ལུ་ག་ནོ། ད་ཧ་ཅི་ད་ལོག་འགྲོ་ཡང་ཚོ། ལོག་འགྲོ་དེ། ཨ་ལུ་དང་པུ་རི་དེ་ཁྱེར་ལོག་འགྲོ་ཡ་ཡིན་དགོས་ནི། དང་ཤོས་ང་ཚོ་རེད། ཙི་གི། སྒོ་ཕྱེ་བ་དང་དང་ཤོས་ང་ཚོ་རེད་ཤག་ལ་ཡིན། ད་འགྲོ། དེ་ཕོག་སི་ཊའུན་རེད། ད་འགྲོ། འདི་ཚང་མ་གསར་པ་བཟོས་རེད། ད་ཉི་མ་ཉིན་གང་སྐོར་ར་རྒྱག་ཡ་རེད། ཆུ་ཚོད་7་པ་བར་དུ་སྒོ་ཕྱེ་གི་འདུག་ད་ནོར་ཐི་ཕེ་སི་སླེབས་ཏེ། ནོར་ཐི་ཕེ་སི་ཅ་ལག་ཡག་པོ་ཆགས་ཤག་250་སྒང་ལ་ཙི་གི། 250་སྒང་ལ་ཉོས་ན་ག་ཚོད་ཆགས་ཀྱི་འདུག་བརྒྱ་ཆ་30་ཆགས་ཀྱི་འདུག་ཨ། དཔེ་ཡག་པོ་ཆགས་ཤག་ཚོང་ཁང་དང་ཤོས་ནོར་ཐི་ཕེ་སི་ཡིན། Danke. And your receipt. Okay, thank you. Thank you. ད་ནོར་ཐི་ཕེ་སི་ཉོས་ཡིན། ཙི་གི་ཉོས་དེ་ཤག་ཙི་གི། ཡག་པོ་ར་སེ། ཀེ་ཏི་སི་པེ་ཌི་ཚོང་ཁང་ནས་ཉོས་ཡིན། ཕྱི་ར་ཆགས་ཤག་ད་རོགས་པ་སྒུག་གི་ཡིན། ད་ང་ཚོ་ཨེམ་ཀེ་ལ་སླེབས་དུས་ང་ཚོ་པེ་ཤ་སྤྲད་དེ་ཞག་པར་ཅིག་ར། ཨེམ་ཀེ་ལ་ཡག་པོ་ཆགས་ཤག་གཉིས་ནི་ཅ་ས་ཞེ་དྲག་ཁོང་ཚོ་ཡི་ར། ཇམ་ལ་ཝེ་ཊི་བྱེད་དེ་རེད། ཁྱོད་ད་འགྲོ་ག་ལེན་པོ་ཡོད་དམ། Only one. Available one physically, yes. You brought which color? དེ་དེ་ཡོད་ལ་ཡིན། དེ་འགྲོ་ག་གི་ཉོས་ད་སྐད་ཆ་ཞེའོ། Thank you. ད་ནའི་ཀི་ལ་སླེབས་དེ་ཡོད་ང་ཚོ། ནའི་ཀི། ད་ད་ལྟ་ང་ཚོ་གི་ལ་ནི་འདི་ཁྱེར་སླེབས་ད་ངེད་ལ་ག་རེ་ཁྱེར་སླེབས་རེད་ད་ཨིན་ཀ་ཧྥུ་བ་ཀིན་ཁྱེར་སླེབས་རེད། Oh my god. ཞུ་ལ་འདི་ཁྱེར་ནི་མ་ཡོང་ལ་ཡིན་པ་དེ་ཞུ་ལ་དེ། ཡག་ཤོས་བྱུང་ཞུ་མོ་རང་ཡང་ཕྱི་ཤོས་ཁྱེར་སླེབས་ཤི། གང་ཁང་ཚར་ད་ད་འདི་དེ། ཤི་མ་ཤི་ཉེ་ཤི་ད་ཉེ་ཆ་འགྲོ་དེ་ཤི། ད་དེ་ཆུ་གི་གི་ཤི་མ་ཤི་ཉེ་ཤ་ལ་ཡིན་དེ། ད་ཇོ་ལ་སུཊ་ཀེས་གང་དེ། བེག་གང་དེ། ད་ཉེ་དུ་ལ་ཡིན་དེ། དེ་ཉེ་ཤ་ལ་ཡིན། དེ་ནོར་འཛོལ་སུཊ་ཀེས་གང་གོ་ར་ཉེ་དེ་ཡོད་རེད། མི་ཚང་མ་བི་ཟི་རེད་ཤག་ཤོ་པིང་བྱེད། དེ་དོ་ལི་ཝའི་སི། ལི་ཝའི་སི་མ་རེད། དེ་ཅ་ལག་ཤི་མ་ཤི་ཉོས། ད་ལོག་འགྲོ་གི། ཨེན་ཚོ་སྐྱིད་པོ་བྱུང་སོང་། ཅ་ལག་མང་པོ་རག་སོང་། ཨེན་ཚོ་ལ། ཨ་མ་ཨེན་ཚོ་དེ་གྱོན་ཚར་ཤག་ཨག་སི་འཆམ་པོ་གྱོན་ཚར་ཤག་ད་ཡིན་ན། ཨེན་ཚོ། ཨེན་ཚོ་ཤོ་པིང་ཞུ་ཆེ་ཟེར་ར། ཨོ་ཁེ། ཡ་གང་ཟླ་བ་རྩ་ལ་རྒྱུག། ཕུ་རྒྱབ་ཟླ་བ། ག་ལེ་ག་ལེ་ཏུ་བ་བ། ཆུང་ཆུང་ཞིག་ཐུབ་ཅིག་དང་པོ། ཡག་པོ། དེ་ཆུང་ཆུང་ཞིག། ད་ཟླ་བ་ལ་སྟེར་བ་འདི་ཟླ་བ་ལ་སྟེར་བ་ཡ། ཞེ་ཡག་ག་ཞིག་ཐུབ། དཔེ་ཡག་པོ། ཟླ་བ་ཚང་མ་ལ་སྟེར། ཚང་མ་ལ་སྟེར། ཨ་ཅག་ཚང་མ་ལ་སྟེར། ཨེ་མ་ཅི། བློ་གསལ་སྟེར། ཟླ་བ་བློ་གསལ་ལ། ཨ་ཅག་གསལ་སྒྲོན་ལ། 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 སྒྲོན་གསལ་ལ། ད་ཀེག་ཀྱང་འོང་ཚ། ད་སྒྲོན་གསལ་ལ་སྤྲད་ཨ་པ། ཨོ་ཡ། ད་ཡིད་འཕྲོག་ལ་སྤྲད་ཨ་པ། ད་སྤུ་གུ་ཚོ་ཕར་རྒྱུག་ཨང་ད་རེད། ཨ་ནི། ཐུགས་རྗེ་ཆེ་ལ་ད་བ། ཨོ་ད་མ་ཤ་དངོས་མ་རེད་ཨ་པ། མ་ཤ། མ་ཤ་ཨོ་ཡ། ད་ཤོག་ནེག་སི། ནེག་སི་གསལ་སྒྲོན་ཤོག་ཨ་པ། ཡ། ཨ་ཕ་ལོག་ཟླ་བ་རྗེས་ལ་ཨ་ཕ་ལོག་ཁ་བཏགས་ཁོས། ཡ། ད་ཤོག་དཀོན་མཆོག་གིས་ཤོག་དེ་རྗེས་ལ་སྒྲོན་གསལ་ཤོག་ལོ། ད་བློ་གསལ་ཤོག་ད་བློ་གསལ་ཤོག་ཟླ་བ་བུ་མོ་མ་རེད། ཟླ་བ་བུ་མོ་རེད། ཡ། འུ་ཐུག་ཅིག་འུ་ཐུག་ཅིག་ཟླ་བ་འུ་ཐུག་ཅིག་ཡ། ད་ཤོག་སྒྲོན་གསལ་ཤོག་བློ་གསལ་ཡ། འུ་ཐུག་ཅིག་ཟླ་བ་སྒྲོན་གསལ་འུ་ཐུག་ཅིག་ཨ་ཕ་སྒྲོན་གསལ་འུ་ཐུག་ཅིག་འུ་ཐུག་ཅིག་འུ་ཐུག་ཅིག་དབང་མོ་ལས་དེ་སྙིང་རྗེ་དབང་མོ་མ་མི། ཡེ། Happy birthday ཟླ་བ། ཨོ་ཡ། The next morning. རྣམ་པ་ཚང་མ་ལོ་ལྷན་རྒྱས་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Kush Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ཁ་སང་ཡུན་རིང་པོ་ཅིག་ནས་བརྙན་ཐུང་བཟོ་ཡས་རག་མ་སོང་། ང་རང་སྒེར་གྱི་ད་ལྟ་དེ་ལས་ཀ་གལ་ཆེན་པོ་དེ་འདྲ་མང་པོ་ཅིག་བྱེད་དགོས་ཡོད། འདི་གི་རྐྱེན་གྱིས་ད་ལྟ་བརྙན་ཐུང་བཟོ་ཡས་རག་མ་སོང་། སོང་ཙང་རྣམ་པ་ཚོ་ཚང་མ་ལ་དགོངས་འགལ་མེད་པ་ཞུ་ལབ་ཡས་ཡིན། ད་དེ་རིང་ཡང་ཆོས་སྐྱིད་ང་རང་གཉིས་ཀ་གུང་སེང་བྱས། སྤུ་གུ་གཉིས་ཀ་ད་ལྟ་སློབ་གྲྭ་བྱས་བུ་གསོ་ཁང་བཏང་ཚར་ཡིན། སོང་ཙང་ད་དེ་རིང་ད་ལྟ་ཆོས་སྐྱིད་དང་ང་རང་གཉིས་འདུག་སེ་ད་ལྟ་ཧྥ་རན་སི་གི་ས་མཚམས་དེ་བ་ཅིག་ཉོ་ཆ་རྒྱག་ག་འགྲོ་ཡས་ཡིན། ཨ་ནི་ཆོས་སྐྱིད་མཉམ་དུ་ལ་ཡ་ད་ལྟ་ཁོ་རང་ཚོ་གྲོགས་མོ་གཉིས་ཡ་ཡོད་རེད། ང་རང་ཚོ་འདུག་ཆ་ཚང་འདྲ་བོ་ཅིག་ཕ་གིར་ཉོ་ཆ་རྒྱབ། ཨ་ནི་ལྷོད་ལྷོད་བྱས་ནས་ཅ་ལག་དེ་ཚོ་ཉོས་བྱས་ཡས་ཡིན། སོང་ཙང་ཨ་ནི་རྣམ་པ་ཚོ་ངས་ད་རིང་བརྙན་ཐུང་ཅིག་ལེན་བཞག་དགོས་བསམ་སོང་། རྣམ་པ་ཚོ་ང་ཚོ་མུ་མཐུད་ནས་གཟིགས་གཟིགས་གནང་རོགས་གནང་རོགས། ཨ་ནི་སྤྱིར་བཏང་ནས་འདི་སྔོན་ལ་ངས་བརྙན་ཐུང་ལེན་ལེན་ཚར་རེད། ཡིན་ན་ཡང་རྣམ་པ་ཚོ་ལ་ད་ལན་ཨ་ནི་ཅིག་གནམ་གཤིས་ཡག་པོ་འདུག་རོགས། ངས་རྣམ་པ་ཚོ་ལ་ཡ་ད་ལན་ངས་འདི་བརྙན་ཐུང་ཅིག་བཟོས་བཞག་དགོས་བསམ་སོང་། ཨ་ནི་རྣམ་པ་ཚང་མ་སྤྲོ་བོ་ཡོད་རེ་བ་ཡོད། ཐུགས་རྗེ་གནང་། ཡ་གའི་སི། ད་ང་ཚོ་ཅ་ལག་ཉོ་ས་དེ་སླེབས་ཡིན། གང་ལྟར་ད་དེ་ད་བ་ཡང་རྙོག་དྲ་བཟོ་རྒྱུ་མི་འདུག་གི་ལ། ད་དེ་ད་ང་ཚོ་འགྲོ་བསྡད་ཡོད། ཕ་གི་ཅ་ལག་ཉོ་ས་དེ་སླེབས་སོང་། ད་བ་དེ་ད་བ་ག་བ་སྟོན་ད། ཨོ་དེ་ད་བ་ཚ་བོ་དཔེ་འགྲོ་བསྡད་ཡོད། ད་དེ་གུར་དེ་ཡ། ད་བ་དེ་ད་ད་བ། པ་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 པ། པ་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 པ། ཟླ་བ་ཟླ་བ། ཟླ་བ་ལོ་སེ་ལོ་སེ་དེ། ད་ཁོ་གཉིས་ད་རེས་གྲོགས་པོ་གཉིས་ཐུག་རེད་དེ། ཁོ་གཉིས་ཅ་ལག་མང་པོ་དཔེ་ཉོས་ཡོད་ད་དེ། ད་ད་རེས་ཁོ་གཉིས་དེ་ལེགས་ལེགས་ལ་སླེབས་ཡོད་ད་དེ། Oh my god དེ། ཅ་ལག་ཉོ་མཁན་ག་འདྲ་མང་པོ་དེ། ཡ་དེ། ཨ་མ་ཚེ་འདི་ཚོ་ག་འདྲ་ཞིམ་ད་འོ་དེ་དེ། ཚེ་ཞིམ་ད་འོ་དོ། དེ་ད་ང་ཚོ་ད་རེས་ལེགས་ལེགས་ལ་ཉོ་ཆ་རྒྱག་ག་སླེབས་ད་དེ། ཆུ་མང་པོ་ཞིག་ཉོས་ཡིན་དེ། ཆུ་སྐྱིད་དང་ཟླ་བ་ཆུ་འདི་བཏུང་འདི་མ་གཏོགས་བཏུང་གི་མེད་ལ་ཟ་དེ། དེ། ནོར་འཛོམས་ཀྱིས་ཉོས་ཏེ་ལོ་ཚད་དང་ནོར་འཛོམས། འདི་ཤ་ཟླ་བ་འདི་ག་རེ་ཟླ་བ། འདི་ཨོ་རན་ཇི་རེད། ཨོ་རན་ཇི། ཨོ་རན་ཇི་མ་རེད་ད་བཙོང་རེད་འདི། ཨོ་འདི་བཙོང་། ཡ། འདི་ཚང་མ་ག་ལེ་ལེ། ཡ། ཟླ་བ་བཙོང་དགའ་བོ་ཡོད། ནའི། ནའི། འདི་ཆུ་བོ་ཤི། ཕ་ཤ། Very cool. Christmas berry ཤ་དོ་དེ། ད་ལོ་སེ་དེ། ཟླ་བ་ག་བ་ཟླ་བ་དེ། Wow, thumbs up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 . ཟླ་བ་ཌ་རའི་ཝར་ར་བ། པིབ་པིབ་དེ། ཟླ་བ་མོ་ཊ་དེ་བཏང་གོ་ར་ད་དེ། ལོ་སེ་ག་ཅི་དེ་རེད། ལོ་སེ་ཊི་ཝི་ལྟ་དེ་རྒྱབ་རོལ་དེ་ར་ལོ་སེ། དེ་ལོ་སེ་ཊི་ཝི་ལྟ་དེ་ར་ད་རེད་དེ། ཟླ་བ་མོ་ཊ་བཏང་དེ་རེད། ལོ་སེ་ཊི་ཝི་ལྟ་དེ་རེད་དེ། Oh my god ལུས་ཀྱི་མོ་ལ། ད་ང་ཚོ་དེ་ལེ་ལེ་ཅིག་ཀ་ཧྥེ་བཏུང་ངེས་ཡིན། ཟླ་བ་ག་རེ་ཟ་གི་ཡ་པ། ཨ་ད་ནོར་འཛོམས་དེ། ལོ་སེ་ག་རེ་ཟ་གི་ཡོད། ཨོ་ཁེ། ད་དེ་པཱ་ལགས་ཀྱིས་ཕི་ལི་ཅིག་ཟ་ལྷོད་ལྷོད་བྱིན་ཏེ། ཀ་ཧྥེ་ཤོབ་ཡག་པོ་ཞིག་དེ། The next morning. རྣམ་པ་ཚང་མ་ལོ་ལ་ཡང་ངས་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Kush Nangmi channel. ད་དེ་རིང་ཡང་ད་ལྟ་ཆོས་སྐྱིད་དང་ང་གཉིས་ཀྱིས་གུང་སེང་བྱས། ཁ་སང་ང་རང་གཉིས་བདུན་ཕྲག་གཅིག་གུང་སེང་ཡིན་པ། དེ་རིང་ཡང་ཆོས་སྐྱིད་ཁོ་རང་གྲོགས་མོ་མཉམ་པོ་ད་ལྟ་ང་ཚོ་ནོར་འཛོམས་དང་སྒྲོལ་དཀར་མཉམ་དུ་སྤུ་གུ་ཚང་མ་མཉམ་དུ་ཁྲིད་བྱས་ནས་ཕ་གིར་ད་ལྟ་ང་ཚོ་Impulsive Kindergarten ལ་སྤུ་གུ་རྩེད་མོ་རྩེ་ས་ཅིག་ཡོད་རེད། འདི་ལ་ང་རང་ཚོ་འགྲོ་ཡ་ཡིན། སྟབས་ལེགས་པ་ཅིག་ལ་ད་རིང་གནམ་གཤིས་དེ་ཚོ་དཔེ་ཡག་པོ་འདུག་ང་ཚོ་འདུག་སེ་ཡར་མར་སྐད་ཆ་བཤད་ཅིང་དུས་ཚོད་བཟོས་ཡིན། ང་ཚོ་དེ་དགོང་དག་ཁ་ལག་དེ་མཉམ་དུ་སོ་སོ་ནང་ནས་བཟོས་ནས་འཁྱེར། འདུག་སེ་ཕ་གི་ལ་སྤུ་གུ་མཉམ་དུ་དུས་ཚོད་སྐྱེལ་ཡ་ཡིན། རྣམ་པ་ཚོ་མཁྱེན་གསལ་རེད། ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཅིག་སོ་སོ་ཅིག་གུང་སེང་སྐབས་དེ་བ་ཅིག་མ་གཏོགས་ཡང་སྤུ་གུ་དེ་ཚོ་དུས་ཚོད་སྟོན་ཡ་རག་གི་མི་འདུག་དུས་རྒྱུན་དུ་སྤུ་གུ་ཁོ་རང་ཚོ་སློབ་གྲྭ་འགྲོ། ང་ཚོ་ང་རང་ཚོ་ལས་ཀ་འགྲོ་བྱས་ནས་དཔེ་ཁག་པོ་ཆགས་བསྡད་འདུག་ ཨ་ནི་མཉམ་དུ་འདུག་གུང་སེང་ཡོད་དུས་ཙམ་པ་ལ་དུས་ཚོད་བཏོན་འདི་གལ་ཆེན་པོ་ཡིན་པ་འདི་རྣམ་པ་ཚོ་མཁྱེན་གསལ་རེད་བ། སོང་ཙང་ད་ད་ལན་ང་རང་ཚོ་འདུག་ང་ཚོ་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ངས་ཡང་བརྙན་ཐུང་ཞིག་ལེན་བཞག་དགོས་བསམ་སོང་ར། ཨ་ནི་དྲན་རྟེན་གྱི་དྲན་རྟེན་ཚུལ་དུ་བརྙན་ཐུང་ཅིག་ལེན་བཞག་དགོས་བསམ་སོང་། ཨ་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཨ་རྣམ་པ་ཚོ་སྤྲོ་པོ་ཡོང་རེ་བ་ཡོད། ཐུགས་རྗེ་གནང་། ལགས་སོ་གའི་སི། ད་ད་ལྟ་རང་ང་ཚོ་དེ་ཨིམ་པལ་སིབ་ལབ་འདྲ་སླེབས་ཚར་ཟིན། ད་ང་ཚོ་ངོ་ཤེས་པ་ཏག་ཏག་དེ་ཐུག་སོང་ཨ། ནོར་འཛོམས་དང་ཨ་མ་ནོར་བུ་སླེབས་བསྡད་ཤག་དེ། ཁོང་ཚོ་ཡི་ཏག་ཏག་སླེབས། ཁོང་ཚོ་བཱས་ནང་སླེབས་རེད། སྙིང་རྗེ། དེ་ཏག་ཏག་ང་ཚོ་དགའ་ཐུག་རྒྱག་སོང་ཨ། ད་འགྲོ་ཡ་རེད་ད་དེ། ད་རེས་གནམ་གཤིས་ཡོད་ཡག་པོ་དེ། ཆུ་སྐྱིད་དེ། འགྲོ་ག་དེ། བཀྲ་ཤིས་བདེ་ལེགས། འགྲོ་ག་དེ། བཀྲ་ཤིས་བདེ་ལེགས། ད་ད་རེས་དེ་སྐྱིད་པོ་བཏང་ཡ་རེད་སྤུ་གུ་ཚོ་དེ། དབང་མོ་དེ། དབང་མོ་ག་བ། ཧ་ལོ། ཧ་ལོ་ལབ་པ་ཀུ་སང་དེ། ཨོ་ཡ་ཧ་ལོ། ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལག་པ་འདི་མ་རེད། ལག་པ་འདི་སྤྲད་དགོས་རེད་ཨ་མ། ཡ། ཡ། བློ་གསལ་ག་བ། བློ་གསལ་ཉལ་དེ་དེ། ཨོ་ཁོ་ཉལ་དེ་ཤི་དེ། ཨོ་ཅོ་སུ། བློ་གསལ་ཉལ་དེ་ཤི་དེ། Oh my god. ང་ཚོ་ཚང་མ་སླེབས་ཡིན་པ་དེ། གའི་སི། ད་ང་ཚོ་ད་ལྟ་ནང་འཛུལ་ཚར་ཡིན་པ། ཀེན་ད་ལ་ཡིན་ན་ད་ང་ཚོ་དེ་ནས་ཤར་རྒྱག་ཊི་ཀེ་ཊི་ཐོག་ནང་ལོགས་འཛུལ་འགྲོ་ཡ་ཡིན། ལགས་སོ། ད་དེ་དཀོན་མཆོག་གསུམ་འགྲོ་བ་ཡིན་རེད། ལ་ཕིང་ཞིམ་མདོག་དཔེ་ཁྱེར་འདུག་ད། དེ་ང་ཚོ་རྡ་རམ་ས་ལ་གི་ས་ཕ་གི་ད། ཨ་འདི། ཝའོ། ཅ་ན་ངའི་ཕེ་ཝ་རིཊ། སྐྱིད་པོ་བཏང་ཡ་རེད་ལ་ཡིན་ད་ད་རིང་། ཁ་གོ་སེ། མི་དགོས་མ་རེད། སྐྱིད་པོ་བཏང་ཡ་ལ་ཁ་དགོས་རེད། ཁ་ཟ་ཡ་གི་ཁ། མི་དགོས་མ་རེད། ཨེ་ད་ཧལ་བ་རེད་ད། འདི་ཧལ་བ་ཟ་ཡ་རེད་ལ་ཡིན་ད་དེ། ཨ་མ་ནོར་བུ་གི་ཧལ་བ། ཝའོ། དབང་མོ་ག་ཟ་གི་ཡོད། ལ་ཕིང་། ཝའོ། དབང་མོ་སྡོམ་སྡོམ་རེད་ད། དཀོན་མཆོག་གསུམ། སྡོམ་སྡོམ་ལ་ནི་ཟ་གི་རེད་ད་མོ། དེ་ད་ང་ཚོ་ཧི་རོ་ལངས་ཏེ་བློ་གསལ། Guten Morgen. ཝེ། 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 དེ་རེད་འདི་མ་བྱེད་ཨ་བ། མ་ལེ་ད་མ་ཆུ་མ་མ་ཆུ་མ་ད། དབང་མོ་འགྲོ་གས། བའི་བའི། ད་ཟླ་བ་དེ་བཏང་ཆོག་ཨ་པ། What the hell? ཝ། བྷ་ར་ཝོ། ད་འགྲིག་ས་བ། ད་ད་ཆུ་ཚོད་4་པ་ཡོད་ས་རེད་ཤག་ད་ང་ཚོ་ཆུ་ཚོད་2་3་ད་རུང་བསྡད་རོགས། ཨ་ནི་ཁ་ལག་ཟས་དགོང་དག་ཁ་ལག་ད་ང་ཚོ་ཕར་ནང་ལོག་འགྲོ་ཡ་ཡིན། ལགས་སོ། ཨ་ནི་གཟིགས་གཟིགས་གནང་དང་རོགས། ཅོང་ཅུ་མ་རུ། ཡེ་དེ་གོ་རྡོ་འབྲུག་རྡོ་འབྲུག་རྡོ་རྗེ་ག་རྡོ་འབྲུག་ཡ། ད་ང་ཚོ་དེ་དགོང་དག་ཁ་ལག་ཚར་སོང་བ། ད་ཁ་ལག་ཟ་ཚར་སི། ད་དེ་ཁོང་ཚོ་གྲོད་ཁོག་རྒྱག་བདེ་བ་ལ་དེ་སྤྲེའུ་གསུམ་དེ་ཞིག་དེ། Three monkeys. ང་སྤྲེའུ་མ་རེད། Three little monkey jumping on the bed. One fell. ཨ་མ་ཟི་དེ་སྐད་ཤོད་འདི་ཞིག་དེ་ད། ཝའོ། ཨ་ཡོ་ཀེ་ག་ལེ་ག་དཀོན་མཆོག་གསུམ། ཝའོ། བི་རི་ཡ་ནི། ད་ང་ཚོ་ཌི་ནར། ཌི་ནར་རེད་ད། ཌི་ནར། ཌི་ནར་ཟ་ཡ་ཡིན། ནོར་འཛོམས་དེ་དཀྲུག་དཀྲུག་ད་ང་ཚོ་དེ། ཅ་ན་པུ་རི། པུ་ལེ་ཝིངས་ཨེན་དེ། དཀོན་མཆོག་བི་རི་ཡ་ནི་གི་ཞིམ་མདོག་འོ་ཅིག་ད་དཀོན་མཆོག་གསུམ་དེ། Oh my god. དེ། ཁོ་ག་ར་ཟེར་རྒྱུ་མ་རེད་དེ། ཉ་པུ་ར་ཝལ་དེ་དེ། དཀོན་མཆོག་གསུམ། Oh my god. བི་རི་ཡ་ནི་ཞིམ་པོ་དེ། ཤོ་ཀུ་སང་ཡག་པོ་བཟོས་ཏེ། First class. ཨ་མ་ནུ་རུ། ཞིམ་དྲགས་བཟོས་འདུག་ད། དཀོན་མཆོག་ཤོ་ཀུ་སང་ཡག་པོ་ནི། ང་ཊེ་སི་བྱེད་མེད་དང་ཏིས་ཀོ། ག་འདྲས་འདུག་ཅིག་ཏིས་ཀོ་ཊེ་སི་བྱེད་རྒྱུ་ཡིན། ཞིམ་པོ་དེ། ཁ་ཆེ་གི་བི་རི་ཡ་ནི་དངོས་གནས་རེད་དེ། ཝའོ། ད་ཟ་ཡ་རེད་དེ། ཡ་ད་ཆའོ་ཆའོ་བཏང་སྟེ་ང་ཚོ་ལོག་འགྲོ་དགོས་ནང་ལ། ཆའོ་ཆའོ་ཆའོ། ཤོག་ཚང་མ་ལོག་ཤོག་གདོང་མ་བསྟན་ཤིག་ཆའོ་ཆའོ་ཆའོ། དཀོན་མཆོག་གིས་འགྲོ། ཟླ་བ་འགྲོ། Bye bye. See you tomorrow. ལགས་སོ། ད་ང་ཚོ་དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་ནང་ལོག་འགྲོ་གི་ཡོད། ད་རིང་ཨིམ་ཕལ་སིབ། སྤུ་གུ་དེ་ཚོ་ཉི་མ་གང་ཚ་སྐྱིད་པོ་བྱུང་ཚེ་སྤུ་གུ་དེ་ཚོ། ཨོ་དཔེ་སྐྱིད་པོ་བྱུང་ས་ང་ཚོ་དེ། ད་གནམ་གཤིས་གྲང་མོ་ཆགས་ཤག་ད་འདི་ག་ལ་དེ་ནག་ཁུང་ཆགས་ཚར་ཤག་དེ། ངས་རྣམ་པ་ཚོ་སྟོན་འོ་ད། དེ་དཀོན་མཆོག་གསུམ་ཆུ་ཚོད་6་པ་ལ་ནག་ཁུང་ཆགས་འགྲོ། ད་དགུན་ཁ་དེ། དཀོན་མཆོག་གི་དེ། ཚ་དེ་རེད་དེ་དུ་བ་དེ། དེ། ད་ད་རིང་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡིན། ངའི་བུ་མོ་བསྟན་འཛིན་གསལ་སྒྲོན་གྱིས་གཅིག་ལབ་ཡ་རེད། རྒྱལ་བ་ཚེ་རིང་དང་པོ། ཅེས་གྱིས་པ་སྲིད་པ་ཧྲིལ་པོ་ཆགས། སྐུ་ཚེ་ཡུན་རིང་གནས་པ་དང་། བོད་ལྗོངས་བདེན་དོན་ཉི་འོད་དུ་ནི་མི་འདོད་ཅེས་བཤད། དེ་རིང་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། གལ་སྲིད་ཁྱེད་ཚོ་བརྙན་ཐུང་འདི་གཟིགས་མཁན་གསར་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་གནང་རོགས་གནང་། ཐུགས་རྗེ་གནང་། བརྙན་ཐུང་རྗེས་མ་ལ་མཇལ་ཡོང་། བའི། བའི་ལབ། Bye. Like, share, subscribe. ཀྱེ་ན། ཐུགས་ཁུར་གནང་མི། ཡ་བོ། ཨ་ནི་དཀོན་མཆོག་སིས་ཊར་རེད། ཡ་བོ། ཨོ་ཁེ། ལགས་སོ། ཨ་ནི་ང་ཚོ་ད་ག་རང་མཚམས་བཞག་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། Under the boughs where the shadows